༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནས་རྒྱལ་ས་ལྡི་ལི་ལ་ཞབས་སོར་བདེ་བར་འཁོད་ཡོད་པ། དཔལ་རྒྱལ་དབང་ཀརྨ་པ་མཆོག་གིས་ང་ཚོ་བོད་མི་ཚོ་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་བློ་རྒྱ་ཆེན་པོ་ཞིག་གནང་དགོས་ཀྱི་བཀའ་ཕེབས་འདུག། བོད་ནང་གི་ས་ཁུལ་མང་པོ་ཞིག་ནང་མི་འོག་གི་འཕྲོད་བསྟེན་ལ་གནོད་པའི་སྐོམ་ཆུ་དང་ཟས་རིགས་སོགས་བེད་སྤྱོད་གཏོང་མི་ཉན་པ་སྐུལ་མ་བྱེད་བཞིན་ཡོད། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2144ཟླ་བ་12ཀྱི་ཚེས་14དང་2017སྤྱི་ཟླ་དང་པོ་གི་ཚེས་30རེས་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ང་ཆོས་ཅན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་གྲུབ་རྗེས། རེས་གཟའ་ཉི་མའམ་ཕྱི་ཚེས་28ཉིན་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རྒྱུན་གཏན་ལྟར་སྨན་ཁང་དུ་སྐུ་འོག་གི་འཕྲོད་བསྟེན་བརྟག་དཔྱད་གནང་རྒྱུ་གི་ཆེད་དུ་ཕེབས་པ། དེ་རིང་ཕྱི་ཚེས་29ཉིན་དབུས་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་སྤེལ་འདུག། ཕྱི་ཚེས་28ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་མ་བསྐྱངས་གོང་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་མོ་གི་མཆོད་རྟེན་དུ་གནས་གཟིགས་མཛད་པར་དད་ལྡན་སེར་སྐྱ་ཕོ་མོ་རྣམས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་ཡ་གནམ་ཐང་བརྒྱུད་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིར་རྒྱལ་ས་ལྡི་ལི་གི་སྨན་ཁང་ཞིག་ཏུ་སྐུ་འོག་གི་འཕྲོད་བསྟེན་བརྟག་དཔྱད་གནང་གྲུབ་རྗེས་བཞུགས་སྒར་རྡ་རམ་ས་ལ་ལ་ཆིབས་བསྒྱུར་བསྐྱངས་རྒྱུ་ཡིན་ཞིང་། གོང་ས་མཆོག་གི་སྐུ་སྒེར་གྱི་དྲ་རྒྱ་གི་ཐོག་ནས་མཛད་རིམ་ཤེས་རྟོགས་བྱུང་བ་ལྟར་ན། སྤྱི་ཟླ་3པ་གི་ཚེས་2ནས་འགོ་འཛུགས་ཀྱིས་ཉིན་ཤས་ཤིག་རིང་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་གནང་རྒྱུ་ཡིན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་ཁག་ལེགས་པར་གྲུབ་རྗེས་ལྡི་ལིའི་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་མཛད་པའི་ཞིབ་ཕྲ་གི་གནས་ཚུལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། Come back again. Thank you, sir. Thank you. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་གཅིག་ཙམ་གྱི་རིང་གནས་མཆོག་ཝཱ་ར་ཎ་སི་དང་གནས་མཆོག་རྡོ་རྗེ་གདན་ནང་གི་ཆོས་འབྲེལ་གྱི་མཛད་འཆར་ཁག་ལེགས་པར་གྲུབ་རྗེས། ད་རིང་ཕྱི་ཚེས་28ཉིན་གྱི་ཞོགས་པ་ཕྱག་ཚོད་8དང་ཕྱེད་ཀ་ཙམ་ལ། གནས་མཆོག་རྡོ་རྗེ་གདན་ནས་མཁའ་ལམ་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་ཡོད་པ་དང་། ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་ཡ་གནམ་ཐང་དུ་ཆིབས་བསྒྱུར་མ་གནང་གོང་། གོང་ས་མཆོག་ནས་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་དུ་གནས་གཟིགས་བསྐྱངས་ཡོད་པ་དང་། སྐབས་དེར་རྡོ་རྗེ་གདན་གྱི་ས་གནས་དགོན་པའི་ཚོགས་པ་དང་བྱང་ཆུབ་མཆོད་རྟེན་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་དྲུང་ཆེ་དང་ཚོགས་མི། དེ་བཞིན་ཕེབས་ལམ་གཡས་གཡོན་དུ་དད་ལྡན་ཆོས་ཞུ་བ་སྟོང་ཚོ་མང་པོས་ལག་ཏུ་བདུག་སྤོས་མེ་ཏོག་དང་དཀར་གཙང་མཇལ་དར་སོགས་ཐོགས་ཏེ། མཇལ་ཁ་དང་ཕེབས་བསུ་ཞུས་ཡོད་པ་རེད། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བྱང་ཆུབ་མཆོད་རྟེན་གྱི་ཉེ་འཁོར་དུ་ཡོད་པའི་སྣང་བརྙན་ཁག་དང་། མཆོད་རྟེན་གྱི་ནང་དུ་ཡོད་པའི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་གྱི་མདུན་དུ་ཐུགས་སྨོན་མཛད་ཡོད་པ་རེད། ཐེངས་འདིའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཆོས་འབྲེལ་གྱི་རིམ་པ་ཁག་བཞི་ཙམ་བསྐྱངས་ཡོད་པ་མ་ཟད། བི་ཧར་ནང་གི་སློབ་གྲྭ་དང་མཐོ་སློབ་ཁག་ནང་བསྐྱོད་བཞིན་པའི་སློབ་ཕྲུག་གྲངས་14000ཙམ་ལ་ཀུན་ཁྱབ་བཟང་སྤྱོད་སྐོར་བཀའ་སློབ་དང་། ཐའི་ལེན་དགོན་པ་གསར་པ་དབུ་འབྱེད་རབ་གནས་བཀའ་དྲིན་བསྐྱངས་པ། དེ་བཞིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྲིད་སྐྱོང་། ལྷག་པར་དུ་དཔོན་རིགས་ཁག་མང་པོ་ཞིག་གི་ལྷན་དུ་མཇལ་འཕྲད་མཛད་ཡོད་པ་སོགས་ཀྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་ཡོད་པ་རེད། ཐེངས་འདིའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གོ་སྒྲིག་ཞུ་མཁན་གཙོ་བོ་ནི། དཔལ་ལྡན་དགའ་ལྡན་ཕོ་བྲང་དང་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་ཡིན་པ་དང་། ད་རེས་ཀྱི་གོ་སྒྲིག་ཡང་སྤྱི་ཡོངས་ཆ་ནས་ཞི་བདེ་ལྷིང་འཇགས་དང་ཚགས་ཚུད་བྱུང་ཡོད་པ་རེད། ད་རེས་གོ་སྒྲིག་དེ་དཔེ་མ་སྲིད་པའི་ཡག་པོ་ཞེ་དྲག་བྱུང་སོང་། འཐུས་སྒོ་ཚང་པོ་དང་གྲ་འགྲིག་པོ་ཞི་བདེ་བག་ཕེབས་ཐོག་ལ་ལྷིང་འཇགས་པོ་བྱས། གྲ་སྒྲིག་ཞུ་དགོས་ཡ་དཔེར་ན། ཆོས་ཞུ་བའི་དབུ་གུར་རེད། ད་ག་ནང་བཞིན་གསུང་པ་གསང་སྤྱོད། དེ་ག་ནང་བཞིན་འཕྲོད་བསྟེན་ད་གང་ཅིའི་ཐོག་ལ་ཅིག་གི་ང་རང་ཚོ་ལས་ཀ་བྱེད་མཁན་ཡིན་ནའི་ལས་སླ་པོ་བྱུང་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཅིག་ཡག་པོ་བྱུང་བསམ་གྱི་འདུག་ལགས། ཡང་ད་རེས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བི་ཧར་མངའ་སྡེའི་ནང་མཛད་འཆར་དུས་ཡུན་རིང་པོ་བསྐྱངས་པར། མངའ་སྡེའི་ནང་གི་འབྲེལ་ཡོད་དཔོན་རིགས་ཚོར་དགའ་སྤོབས་སྐྱེས་པའི་ཐོག་ཞབས་ཕྱི་གང་ལེགས་ཞུས་ཡོད་པ་རེད། རིགས་ཆེ་དེ་ཚོ་དཔེར་ན་རྫོང་དཔོན་དང་ད་ག་ནང་བཞིན་གྱི་ཡང་ཉེན་རྟོག་པའི་པུ་ལིས་དང་འབྲེལ་བ་དང་ནི་SSP ཁོང་ཚོ་མཇལ་ཁ་མཇལ་དུས་དཔེ་མི་སྲིད་པའི་ཁོ་རང་ཚོ་བསོད་ནམས་ཆེན་པོ་དང་ སྐལ་པ་བཟང་པོ་ཡིན། འདི་འདྲས་ཀྱི་ཨ་ནི་ནོ་བེལ་ལི་ཊ་རེ་ཅར་ཨ་ནི་བོད་རྒྱལ་ཡོངས་ཀྱི་རྩིས་ས་ཀྱི་ད་མི་འདི་འདྲས་ཅིག་ང་ཚོ་དེ་ས་ཆ་ཆུང་ཆུང་དེ་ཕེབས་ནས་ཨ་ནི་དུས་ཡུན་རིང་པོ་ཅིག་བཞུགས། ཨ་ནི་ཆོས་འབྲེལ་གནང་ཟེར་དུས་ང་ཚོ་ཨ་ནི་དགའ་པོ་བྱེད་ཡ་དང་སྤོབས་པ་སྐྱེ་ཡ་ཞིག་འདུག་བྱས་ནས་ཁོང་ཚོས་ད་ཞབས་ཕྱི་ཞུ་སྟངས་དེ་ཚོ་ཧ་ལས་པའི་ཡག་པོ་ཞུས་སོང་། ལྷག་པར་དུ་ཞུ་སྟངས་དེ་ཚོ་དཔེར་ན་དུས་འཁོར་དབང་ཆེན་གྱི་ཞབས་ཕྱི་ཞུ་སྟངས་ད་ག་ནང་བཞིན་ཅིག་ད་རེས་དེ་ལ་ཞབས་ཕྱི་ཧུར་ཐག་ཞུས་སོང་ཚང་མས་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་ནང་ཞབས་སོར་བཀའ་དྲིན་ཐེངས་མང་བསྐྱངས་པའི་ནང་ནས་ད་རེས་ཀྱི་བཞུགས་ཞག་དེ་དུས་ཡུན་རིང་ཤོས་ཤིག་ཆགས་ཀྱི་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དཔལ་རྒྱལ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ང་ཚོ་བོད་མི་ཚོ་ཇི་ཙམ་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་བློ་རྒྱ་ཆེན་པོ་ཞིག་འཁུར་ཐུབ་པ་ཡིན་ན། དེ་ཙམ་གྱིས་བོད་སྤྱི་ལ་བསམ་བློ་གཏོང་ཐུབ་པ་ཞིག་ཡོང་གི་རེད་ཅེས་བཀའ་ཕབ་འདུག་ཁ་སང་རེས་གཟའ་ཉི་མ་ཉིན་དཔལ་རྒྱལ་ཀརྨ་པ་མཆོག་གིས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ས་གནས་ཀྱི་བོད་མི་དང་ཧི་མ་ལ་ཡ་གི་རི་རྒྱུད་གཙོས་པའི་འདུ་ཚོགས་གཞི་རྒྱ་ཆེ་བ་ལ། གྲུབ་ཐོབ་ཐོད་སྡོང་རྒྱལ་པོ་ལྕགས་ཟམ་པ་ལུགས་ཀྱི་ཚེ་སྒྲུབ་འཆི་མེད་དཔལ་ལྡན་གྱི་ཚེ་དབང་དང་བོད་རིགས་མི་མང་ལ་འཆི་མེད་ཀྱི་བཀའ་སློབ་ཟབ་མོ་བཀའ་དྲིན་བསྐྱངས་གནང་འདུག་སྐབས་དེར་དཔལ་རྒྱལ་ཀརྨ་པ་མཆོག་གིས་སྐྱབས་བཅོལ་བ་གཞན་དག་གི་ནང་དུ་ང་རང་བོད་མི་ཚོ་ནང་བཞིན་གྱི་བླ་ཆེན་གྱི་དབུ་ཁྲིད་ཅིག་དང་འགན་ཆ་ཞིག་མེད་པས། ང་ཚོ་སོ་སོ་སྒེར་གྱི་བསམ་བློ་དང་ལྟ་བ་ལས་ང་ཚོ་སྤྱི་ལ་འོས་པའི་དབུ་ཁྲིད་བཟང་པོ་བླ་ཆེན་ཞིག་ཡོད་པ་དེའི་འོག་གི་ལམ་སྟོན་གནང་བ་དག་ལ་ང་ཚོ་གུས་བརྩི་དང་རྒྱབ་སྐྱོར་ཞལ་འདེབས་སོགས་གང་ཐུབ་བྱེད་ཐུབ་པ་ཞིག་གི་སྒོ་ནས་སྤྱི་ཚོགས་ནང་དུ་གྲུབ་འབྲས་ཐོབ་པ་ཞིག་བྱེད་དགོས་ཅེས་གསུངས་འདུག་ང་ཚོའི་གི་ཚང་མའི་གི་སེམས་ལ་ཡ་བཞག་དགོས་ཡག་གི་གནད་དོན་དང་པོ་རུ་དེ། འདི་འདྲ་ཅིག་ད་ཅིག་ང་ཚོ་ལ་ཡ་དབུ་ཁྲིད་ལམ་སྟོན་གནང་མཁན་དེ་འདྲ་ཅིག་ཡོད་པ་དེ། ང་ཚོའི་གི་ནམ་ཡང་མ་བརྗེད་པ་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་འདུག་ཨ་ནི་སྤྱིར་བཏང་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་སྐྱབས་བཅོལ་བ་ང་རང་ཚོ་གཅིག་པོ་ཆགས་ཡོད་མ་རེད། ང་ཚོ་ལས་ཅིག་སྐྱབས་བཅོལ་གྱི་གྲངས་འབོར་མང་ང་། ང་ཚོ་ལས་ཅིག་གནས་སྟངས་སྐྱོ་རུ་འདྲ་འཛམ་བུ་གླིང་ཐོག་ལ་མང་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་སྐྱབས་བཅོལ་བ་ཡིན་པ་གང་ཞིག་ཅིག་ལ་ཡང་ང་རང་ཚོ་ནང་བཞིན་ཅིག་གི་དབུ་ཁྲིད། རླབས་ཆེན་གྱི་དབུ་ཁྲིད་དང་། དེ་ནས་ཅིག་མགོན་སྐྱབས་འདི་འདྲས་ཡོད་པ་དེ་ཕལ་ཆེར་ད་ཡོད་མ་རེད་ལབ་ཡིན་ན་ཕལ་ཆེར་འགྲིག་བསྡད་པའི་གནས་སྟངས་རབ་ཏུ་ཆགས་ཀྱི་ཡོད་རེད། དེ་རིང་བའི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་རང་ཚོ་ཡིན་ནས་ཅིག་སོ་སོ་ཡིན་ནས་ཅིག་སྤོབས་པ་སྐྱེ་འོས་པ་རེད་ཅིག་དང་དགའ་བ་སྒོམ་འོས་པ་རེད་ཅིག་དེ་འདྲ་ཅིག་གི་གནས་སྟངས་རབ་ཆགས་བསྡད་ཡོད་རེད་བསམ་དྲན། འོ་ད་དེ་རིང་བའི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་སྤྱི་ཚོགས་ཟེར་ཡ་དེ་མི་མང་པོ་ཅིག་ལས་གྲུབ་པ་རེད། མི་སོ་སོ་ལ་ཡ་ཅིག་བསམ་བློ་གཏོང་སྟངས་མི་འདྲ་དང་ཅིག་ལྟ་བ་འཁྱེར་སྟངས་མི་འདྲ་ཡོང་གི་རེད། ཡིན་ན་ཡང་གང་ལྟར་ཡང་ང་ཚོའི་གི་སོ་སོའི་གི་སྒེར་གྱི་ཅིག་བསམ་བློ་གཏོང་སྟངས་དང་ལྟ་སྤྱོད་ལ་ཡ་མ་ལྟོས་པ་བྱས་བྱས་གང་ལྟར་ང་ཚོ་ལ་ཡ་སྤྱི་ལ་ཁྱབ་པའི་གི་དབུ་ཁྲིད་གནང་མཁན་འདི་འདྲ་ཅིག་རླབས་ཆེན་པོ་ཞིག་ཡོད་པ་འདི་ང་ཚོས་ནམ་ཡང་མ་བརྗེད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་བསམ་དྲན། ད་དེ་ཡང་ཅིག་དབུ་ཁྲིད་དེ་འདྲའི་བཟང་པོ་ཅིག་ཡོད་པ་ནམ་ཡང་མ་བརྗེད་པ་བྱེད་ཟེར་དེའི་གཙོ་བོ་དེ་ཅིག་ད་ག་སེ་ཅིག་དབུ་ཁྲིད་དེ་འདྲ་ཅིག་ཡོད་བྱས་བྱས་དེ་ལས་པའི་བསྟོད་ར་རུ་བཏང་། ཨ་ནི་ད་ཅིག་གི་ག་རེ་རེད། ཨ་ནི་ཅིག་ག་དུས་ཡིན་ནའི་ཅིག་སོ་སོའི་གི་ཁའི་ཟུར་ལ་ཡ། ཨ་ནི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱས་བྱས་ཁའི་ཟུར་ལ་ཡ་ད་ཅིག་ག་དུས་ཡིན་ནའི་ཅིག་ལབ་བསྡད་པ་དེ་ནི་ཙམ་ཞིག་ཕན་གི་ཡོད་མ་རེད། གཙོ་བོ་དེ་དབུ་ཁྲིད་དེས་ལམ་སྟོན་གནང་པ་དེ་ལ་ཡ་ང་རང་ཚོའི་གི་ད་ཕྱོགས་གཅིག་ནས་ཟེར་ན་ག་རེ་ཞུ་ལ་ད་ཅིག་པའི་ཐད་ཀར་བཤད་པ་ཡིན་ན་ཅིག་ང་རང་ཚོ་ངོས་ནས་རྒྱབ་སྐྱོར། ང་རང་ཚོ་ངོས་ནས་ཞབས་འདེགས་ག་ཚོད་ཐུབ་ཐུབ་ཞུ་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་བྱུང་བ་ཡིན་ན་གཞི་ནས་ཅིག་ད་ཅིག་དབུ་ཁྲིད་དེ་གིས་ལམ་སྟོན་གནང་བ་དེ། ལམ་སྟོན་གནང་བ་ནང་བཞིན་ཅིག་ག་ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་འགུལ་སྐྱོད་ཐེབས་ཐུབ་ཡ་ཅིག་དང་འབྲས་བུ་ཐོན་ཐུབ་ཡ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲས་མ་བྱུང་བ་ཡིན་ན་དབུ་ཁྲིད་བཟང་པོ་ཡོད་པ་ཡིན་ན་ཡང་། དེའི་གི་རྗེས་སུ་འཇུག་པ་དེ་ཚོ་ཡག་པོ་མེད་པ་ཡིན་ན་ཡོང་ཡ་ཡོད་མ་རེད། ང་ཚོའི་དཔེ་ཆའི་ནང་ལོགས་ལ་ཡོད་རེད། ཅིག་བླ་མ་དང་སློབ་མ་ཟེར་བྱས། བླ་མ་བཟང་པོ་ཡོད་པ་ནང་བཞིན་སློབ་མ་ཡང་བཟང་པོ་དགོས་ཀྱི་རེད། བླ་མ་སློབ་མ་གཉིས་ཀ་བཟང་པོ་དགོས་ཀྱི་རེད་མ་གཏོགས་པའི་གི་བླ་མ་བཟང་པོ་ཡོད་པ་ཙམ་ཞིག་གིས་ཨ་ནི་ཕན་གྱི་ཡོད་མ་རེད། ཡང་རྒྱལ་བ་ཀརྨ་པ་མཆོག་གིས་ང་ཚོ་གཙོ་བོ་བོད་མི་རིགས་ལ་ཤ་ཚ་དང་ལྷག་བསམ་གྱི་ཐོག་ནས་བསམ་བློ་གཏོང་དགོས་པ་ཞིག་དང་། ལྷག་པར་དུ་གོང་ས་མཆོག་དགུང་ལོ་མཐོན་པོ་ལ་ཕེབས་ཚར་བ་ཞིག་ཡིན་དུས་ཁོང་གི་ཐུགས་བློ་བདེ་པོ་ཞིག་ཆགས་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ནང་བཞིན་ང་ཚོ་འཁྲུག་བསྡད་པ་ཡིན་ན་ཁོང་གི་ཐུགས་བློ་བདེ་པོ་གང་འདྲ་བྱས་ནས་ཡོང་ཐུབ་ཀྱི་རེད། དེའི་འོག་གི་ཐད་དུ་ང་ཚོ་བསམ་བློ་གཏོང་དགོས་པ་གལ་ཆེན་པོ་རེད། བོད་ནང་གི་བོད་མི་རྣམས་ཀྱིས་རང་གི་མི་རིགས་ཀྱི་ཆེད་དུ་ལུས་སྲོག་གཏོང་མེད་ཀྱི་དཀའ་ངལ་སྤྱད་གནང་བ་ལ་ང་ཚོ་ཤ་ཚ་སྙིང་རྗེ་ཆེན་པོ་བསམ་བློ་གཏོང་དགོས་པ་ཞིག་རེད་ལ། དེས་ན་ང་རང་ཚོ་ཚང་མས་སོ་སོ་སྒེར་གྱི་ལྟ་བ་དང་ལངས་ཕྱོགས་དེ་གཙོ་བོ་མ་ཡིན་པར་བློ་གཟུ་བོར་གནས་པའི་ཐོག་ནས་བསམ་བློ་གཏོང་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག། ད་དེ་ཡིན་དུས་ཙང་ང་ཚོའི་བོད་པའི་གི་སྤྱི་ཚོགས་གནས་སྟངས་འདི་དེ་རིང་ཁ་སང་ཏོག་ཙམ་ཅིག་འཁྲུག་པོ་འདྲ་པོ་ཅིག་ཅིག་གི་ཡག་པོ་རེད་ཟེར་ནའི་ལབ་མ་ཤེས་མཁན། སྡུག་པོ་རེད་ཟེར་ནའི་ལབ་མ་ཤེས་མཁན། ཅིག་ག་རེ་ཞུ་དགོས་རེད། ཁྱད་མཚར་པོ་འདྲ་པོ་ཞིག་ཆགས་ཡོང་འདུག་བ། ལྷག་པར་དུ་ན་ནིང་ཅིག་སྲིད་སྐྱོང་གི་འོས་བསྡུ་བྱས་པ་ནས་བཟུང་སྟེ་ཨ་ནི་ཅིག་ཏོག་ཙམ་ཅིག་འཁྲུག་ཆ་དོད་པོ་འདྲ་པོ་ཅིག་ཆགས་འདྲ་དེ་འདྲ་པོ་ཅིག་དེ་འདྲ་པོ་ཅིག་ཡོང་གི་འདུག་བ། བྱས་ཙང་ང་ཚོ་ཚང་མས་ཀྱི་བསམ་བློ་ཡག་པོ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་འདུག་བསམ་འདུག། དཔེར་ན་ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ད་ང་སྐྱེས་ས་བོད་ནས་སྐྱེས་པ་རེད། ཅིག་འཚར་ལོངས་གང་ལ་གང་འཚམ་འདྲ་པོ་ཅིག་བོད་ལ་འཚར་ལོངས་བྱུང་བ་རེད། བྱས་ཙང་ང་བོད་ལ་ཡོད་པའི་སྐབས་ལ་ཅིག་གཞིས་ལུས་ཀྱི་རྒྱ་ཆེའི་མི་མང་གི་ཅིག་བསམ་བློ་གཏོང་སྟངས། ཨ་ནི་ཁོ་ཚོའི་གི་ཅིག་གི་བོད་མི་རིགས་ལ་ཤ་ཞེན་དང་ལྷག་བསམ་ག་ཚོད་ཡོད་པ་དེ་གང་ལ་གང་འཚམ་འདྲ་པོ་ཅིག་རྒྱུས་ཡོད་རེད། གཞན་ཡང་རྒྱལ་བ་ཀརྨ་པ་མཆོག་གིས་ང་ཚོ་བོད་པ་ཚོ་མི་གཅིག་གིས་གང་ལབ་པ་དེ་ལ་བརྟེན་ནས་འུར་རྒྱག་ནས་རྒྱག་རྒྱུ་རྒྱུག་རྒྱུ་དགའ་པོ་ཡོད་པ་དེ་དག་དོར་ནས་སོ་སོ་གི་མགོ་ནང་ཡོད་པའི་ཀླད་པ་བེད་སྤྱད་དགོས་པ་དང་། མ་ཟད་དེང་སྐབས་བོད་ནང་དུ་སྔར་དང་མ་འདྲ་བར་མདོ་དབུས་ཁམས་གསུམ་ཤ་ཁྲག་རུས་སུ་གཅིག་པ་ཡིན་པའི་འདུ་ཤེས་དང་ཤ་ཞེན་གནང་གི་ཡོད་པ་ལྟར། ཇི་ཙམ་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པའི་བློ་རྒྱ་ཆེན་པོ་ཞིག་ཡོད་ན། དེ་ཙམ་གྱིས་བོད་སྤྱི་ལ་བསམ་བློ་གཏོང་ཐུབ་པ་ཞིག་ཡོང་གི་རེད་ཅེས་བཀའ་ཕབ་འདུག། ཨི་ཊ་ལིའི་ཡུལ་མི་ཞིག་གིས་གནས་མཆོག་རྡོ་རྗེ་གདན་དུ་ཉམ་ཐག་ཕྲུ་གུ་གི་ཆེད་དུ་སློབ་གྲྭ་གསར་འཛུགས་གནང་བའི་སྐོར་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། The Italian friend, you actually, you see, implement what we want. Wonderful. Thank you. ཨི་ཊ་ལིའི་མི་རིགས་ཤིག་གིས་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། ཡུལ་མིའི་ཉམ་ཐག་ཕྲུ་གུ་ཚོའི་ཆེད་དུ་སློབ་གྲྭ་བཙུགས་འདུག། དེ་ཡང་གནས་མཆོག་རྡོ་རྗེ་གདན་ནང་གི་བར་པ་ཏྲ་ཞེས་པའི་གྲོང་གསེབ་ཆུང་ཆུང་ཞིག་གི་ཉེ་འཁྲིས་སུ་ཨི་ཊ་ལིའི་མི་རིགས་ཡིན་པ་སྐུ་ཞབས་ཝེ་ལེན་ཏི་ནོ་གེ་ཀོ་མིན་ལགས་ནས་ཨེ་ལིས་ལས་འཆར་འོག་ས་གནས་ཡུལ་མིའི་ཉམ་ཐག་ཕྲུ་གུ་ཁོ་ནའི་ཆེད་དུ་ཕྱི་ལོ་1997ལོར་སློབ་གྲྭ་གསར་འཛུགས་གནང་འདུག། ཨེ་ལིས་ལས་འཆར་འོག་གི་སློབ་གྲྭ་ཐོག་མ་དེ་ཕྱི་ལོ་1994ལོར་གནས་མཆོག་ཝཱ་ར་ཎ་སིར་འགོ་འཛུགས་ཞུས་ནས། དེ་ནས་རིམ་པས་རྡོ་རྗེ་གདན་དང་ཨ་རུ་ན་ཅལ་བཅས་སུ་འཛུགས་ཡོད་པ་དང་། སློབ་གྲྭ་དང་པོ་འཛུགས་སྐབས་སློབ་ཕྲུག་བཞི་དང་དེ་ནས་75། ད་ལྟའི་ཆར་ཝཱ་ར་ཎ་སིའི་སློབ་གྲྭ་དེ་བཞིན་སྔོན་འགྲོ་སློབ་གྲྭ་ནས་འཛིན་རིམ་12བར་ཡོད་པ་དང་། སློབ་ཕྲུག་གྲངས་1000དང་། ཨ་རུ་ན་ཅལ་ལ་སློབ་ཕྲུག་400དང་། རྡོ་རྗེ་གདན་སློབ་གྲྭར་སློབ་ཕྲུག་400ལྷག་ཁྱོན་ལས་འཆར་དེའི་འོག་སློབ་ཕྲུག་གྲངས་2000མ་ཟིན་ཙམ་ཡོད་པ་རེད། སློབ་གྲྭ་དེ་དག་གི་ནང་སློབ་ཚན་སློབ་ཁྲིད་གནང་སྟངས་ཡང་རྒྱ་གར་ནང་གི་སློབ་གྲྭ་གཞན་དང་མི་འདྲ་བར། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་དང་བཟང་སྤྱོད། འཚེ་མེད་ཞི་བ། གཞན་ཕན་དང་སྙིང་རྗེའི་ལྟ་བ་གཞིར་བཞག་ཐོག་སློབ་ཚན་ཁྲིད་བཞིན་ཡོད་པ་རེད། དེའི་སློབ་གྲྭ་དེ་བཙུགས་དགོས་ཡ་ཁོ་རང་རྒྱུ་མཚན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གིས་གང་ཅི་ཅིག་འཛམ་བུ་གླིང་ནས་འཚེ་མེད་ཞི་བའི་ལྟ་བ་དང་། ད་གང་ཅི་སློབ་ཕྲུག་ཚོ་གི་བཟང་སྤྱོད་དེའི་སྐོར་ལ་ད་ཞེ་པོ་ཅིག་འདུག་གསུངས་དང་གསུང་བཞིན་པ་རེད་བ། འདི་རྒྱུན་སྐྱོང་བྱེད་ཆེད་དུ་ད་གང་ཅི་ང་ཚོ་སློབ་གྲྭ་འདི་བཙུགས་པ་ཞིག་རེད། ད་ལྟ་ང་ཚོ་སློབ་ཁྲིད་བྱེད་སྟངས་ཡིན་ནའི་རེད། དཔེར་ན་ཞོགས་ཀས་འདུག་སྤུ་གུ་ཚོ་སློབ་གྲྭ་ནང་འདུག་ཚུར་སླེབས་པ་དང་། གང་ཅི་ཞོགས་ཀས་ཆ་རྒྱུན་སྤུ་གུ་ཚོ་སྒོམ་རྒྱབ་ཡ་དང་གཅིག་བྱས། དམིགས་བསལ་གྱི་གང་ཅི་ལྟ་བའི་སྐོར་ལ་གང་ཅི་འགྲེལ་བཤད་རྒྱབ་ཡ་དང་། འདི་གཙོ་བོ་འདྲ་པོ་ཅིག་ང་ཚོས་བྱེད་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་སློབ་གྲྭ་འདི་ཚོའི་ནང་ཆ་རྐྱེན་ཧ་ཅང་སྐྱོ་བོ་ཡོད་པ་དང་། ད་ལྟའི་ཆར་སློབ་གྲྭའི་གནས་སྟངས་ཡག་པོ་ཡོད་པ་མ་ཟད། མ་འོངས་པར་སློབ་གྲྭ་འདིའི་ནང་གོང་ས་མཆོག་གི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་གཞིའི་ཐོག་དགེ་རྒན་སྦྱོང་བརྡར་གྱི་བསྟི་གནས་ཤིག་ཀྱང་ བཟོ་འཆར་ཡོད་པ་རེད། ཨེ་ལིས་སློབ་གྲྭ་གསར་འཛུགས་གནང་མཁན་སྐུ་ཞབས་ཝེ་ལེན་ཏི་ནོ་ལགས་ཀྱིས། School was closed. I closed because I had no money. Maybe 7, 8 years. ད་རེས་ཁོང་གི་ལས་འཆར་དེ་ལམ་ལྷོང་ལྡན་པ་ཞིག་ཡོང་བ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དང་ཐུགས་བརྩེའི་རོགས་སྐྱོར་ལ་བརྟེན་ནས་ཡིན་པ་དང་། སློབ་གྲྭ་དེ་ལོ་7་གོང་སྒོ་བརྒྱབ་པའི་གནས་སྟངས་ཆགས་ཡོད་པ་དང་། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧིན་སྒོར་འབུམ་25་གསོལ་སྩལ་གནང་ཡོད་པ་དང་། ད་རེས་སླར་ཡང་༸གོང་ས་མཆོག་ནས་ཧིན་སྒོར་འབུམ་100་ཐམ་པ་གསོལ་སྩལ་གནང་ཡོད་དུས་༸གོང་ས་མཆོག་དང་སློབ་གྲྭ་འདིའི་བར་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པ་ཁོང་ནས་གསུང་གི་འདུག་ཡང་སློབ་གྲྭ་འདིའི་ནང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དང་བླངས་ཐོག་ཕྱག་ལས་གནང་མཁན་ཡང་མང་པོ་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སུད་སི་གི་གཞིས་ཁོངས་བོད་མི་རྣམས་ལ་བཀའ་སློབ་གནང་བའི་སྐོར་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུལ་ལག་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་མི་གྲངས་1000་མ་ཟིན་ཙམ་ལྷན་འཛོམས་ཀྱི་ཐོག་སུད་སི་བོད་རིགས་ཟློས་གར་ཚོགས་པའི་རྟེན་འབྲེལ་མཚོན་ཆེད་བྲོ་བཟོ་ཆེ་མ་དང་། སྟོད་པའི་སྐྱིད་སྡུག་ལས་ཞོར་འཁྲབ་སྟོན་རུ་ཁག་ནས་རྒྱས་བཤད་ཀྱི་སྣེ་བསུས་ཏེ་སྲིད་སྐྱོང་མཆོག་ལ་ཕེབས་བསུ་དང་། ཚོགས་པ་ཁག་གི་མཛད་གཙོ་རྣམས་ནས་འཚམས་འདྲིའི་མཇལ་དར་འབུལ་གནང་མཛད་པའི་རྗེས། སྲིད་སྐྱོང་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་དེ། མི་མང་ཚང་མ་བཞུགས་གྲལ་ལ་འཁོད་མཚམས། སྲིད་སྐྱོང་མཆོག་ནས་ཚང་མར་འཚམས་འདྲི་དང་བཅས་དེ་ལྟར་གསུངས་སོང་། ཆབ་སྲིད་ཐོག་ནས་རྒྱ་ནག་ལ་ད་ནི་སེམས་ཤུགས་ཞེ་དྲག་བཏང་བ་དང་། ང་ཚོ་སློབ་སྦྱོང་འཆར་གཞི་དང་གཏན་འཁེལ་དང་བཙན་བྱོལ་ཡོད་པའི་བོད་མི་ཚོ་ལན་ཁག་པོ་ས་ནས་མ་རེད་ཤག་ཁོ་ཚོ་མུ་མཐུད་ནས་གནས་ཀྱི་རེད་ཤག་ཆབ་སྲིད་ལ་དོ་སྣང་ཆེ། ཆབ་སྲིད་ཆ་ཤས་བཤད་ཡ་ཡིན་འདུག་ཆབ་སྲིད་ཀྱི་འགན་བཤད་ཐུབ་འདུག་བཅའ་ཁྲིམས་ལ་བལྟས་ན་འོས་འཕེན་སྟངས་དེ་ཟེར་འདུག་བོད་མིའི་སྒྲིག་འཛུགས་ཀྱི་ཆ་འཕྲིན་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་དེ་བཞིན་བོད་མི་ཞིག་ཡིན་པའི་འོས་འགན་བླངས་པའི་མཚོན་བྱེད་དང་། མ་དངུལ་དེ་དག་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་མ་དངུལ་ཞིག་ཡིན་དུས། ཚང་མས་དང་དུ་བླངས་ཏེ་འབུལ་དགོས་པ་སྨོས་མེད་ཀྱི་ཐོག་དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མང་གཙོའི་འཕེལ་རིམ་གོང་འཕེལ་ཕྱིན་པ་དང་ཆབས་ཅིག་དེང་དུས་ཀྱི་འཕྲུལ་རིག་ཝི་ཅེ་ཊི་བེད་སྤྱོད་བྱས་པའི་ལམ་ནས་ཕན་ཚུན་ཟུར་ཟ་བྱེད་བཞིན་པ་དེ་དག་རིམ་པས་ཆོལ་ཁའི་འཐེན་འཁྱེར་ཞིག་ལ་འགྲོ་རྒྱུའི་ཉེན་ཁ་ཡོད། ཆོལ་ཁའི་འཐེན་འཁྱེར་དེ་བཞིན་བོད་མིའི་གོང་བུ་གཅིག་སྒྲིལ་དུམ་བུར་གཏོང་བའི་གཞི་རྟེན་ཡིན་དུས་ཚང་མས་ཡིད་གཟབ་དགོས། དེ་བཞིན་ད་ལྟ་འཚར་ལོངས་གནང་བཞིན་པའི་གཞོན་སྐྱེས་ཚོའི་ཤེས་ཡོན་གོང་འཕེལ་གཏོང་ཐབས་ལ་རྒན་གཞོན་ཚང་མས་འབད་བརྩོན་དགོས་ཅེས་སྲིད་སྐྱོང་མཆོག་ནས། དངོས་གནས་རང་མཐུན་རྐྱེན་དཔེ་ཡག་པོ་རེད། ད་དེ་ཕེབས་ཚར་བའི་གཞུག་གུ་ལ་ད་སྤུ་གུ་དེ་ཟུར་ལ་བཞག་རོགས་ཡ། གཟའ་སྤེན་པ་ཉི་མ་བེག་ཅིག་ཁོང་ཀྲོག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 ་འགྲོ་ག་ཟེར་ན་སྤུ་གུ་ག་བ་བཞག་ད་སྤུ་གུ་ཆེད་དུ་ཡིན་པ་ཡིན་ན་མཇུག་མ་སྤུ་གུ་ངོམས་སུ་ཆོག་པ་ཅིག་དགོས་རེད་པ། ནུབ་ཕྱོགས་ནང་ཕེབས་མཁན་བོད་རིགས་ཚང་མས་ནུབ་ཕྱོགས་ནང་ཕེབས་དགོས་པའི་དམིགས་ཡུལ་བུ་ཕྲུག་ཚོའི་ཤེས་ཡོན་གྱི་ཆེད་ཡིན་གསུངས་པ་བཞིན། ནུབ་ཕྱོགས་ཀྱི་ནང་སློབ་སྦྱོང་གི་གོ་སྐབས་ཡག་པོ་ཡོད་པ་དེ་དག་བེད་སྤྱོད་ཀྱིས་ཤེས་ཡོན་གཉིས་ལྡན་གྱི་མི་རབས་གསར་པ་སྐྱེད་སྲིང་དགོས་ཅེས་གསུངས་པ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་གཞི་ངོ་སྤྲོད་དང་འབྲེལ་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་མི་ཚོར་བཀའ་སློབ་གནང་རྗེས་ས་གནས་སྐུ་ཚབ་དོན་གཅོད་ཀྱི་དྲ་རྒྱ་དབུ་འབྱེད་གནང་སོང་། སུད་སི་ས་གནས་སྐུ་ཚབ་དོན་གཅོད་ལ་དེ་སྔོན་དྲ་རྒྱ་ཡོད་ཀྱང་དེང་དུས་དང་མཐུན་པ་མེད་སྟབས། ད་ཆ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་དྲ་རྒྱའི་འགྲོ་ལུགས་དང་མཐུན་པ་དྲ་རྒྱ་འཁྲུག་པོ་ཞིག་དབུ་འབྱེད་གནང་སོང་། དེ་བཞིན་སྲིད་སྐྱོང་མཆོག་ལ་མི་མང་ནས་ཕེབས་བསུ་གཟབ་རྒྱས་ཞུ་གི་འདུག་ལ། མང་ཉུང་ལ་མ་ལྟོས་པར་མི་གྲངས་50་ཙམ་ནས་ངོ་རྒོལ་དང་། སྲིད་སྐྱོང་དང་བཀའ་ཤག་ནས་སྤེན་པ་ཚེ་རིང་ལགས་ཀྱི་ཐོག་དྲང་པོ་གནང་མ་སོང་ཞེས་ཡིད་མ་རངས་པ་གནང་མཁན་འདུག་ལ། སྲིད་སྐྱོང་མཆོག་གིས་ཐེངས་འདིའི་མཛད་འཆར་སྦེལ་ཇམ་ནས་དབུ་འཛུགས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་རྣམས་དང་མཇལ་འཕྲད། བོད་མི་ཚོར་གསུང་བཤད། དེ་དང་ཕྱོགས་མཚུངས་ཕ་རན་སིའི་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་འཐུས་མི་རྣམས་དང་མཇལ་འཕྲད་དང་མི་མང་ཚོར་བཀའ་སློབ། ད་ལྟ་སུད་སིའི་བོད་རིགས་མི་མང་ཚོར་བཀའ་སློབ་གནང་བ་དང་། དེ་མིན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་མི་རྣམས་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་བུལ་ལག་ནས་ཞུ་གི་ཡོད། བོད་ནང་གི་ས་ཁུལ་མང་པོ་ཞིག་ནང་མིའི་གི་འཕྲོད་བསྟེན་ལ་གནོད་པའི་སྐོམ་ཆུ་དང་ཟས་རིགས་སོགས་ལོ་གསར་སྐབས་སུ་བེད་སྤྱོད་གཏོང་མི་ཉན་པ་སྐོར་གྱི་དགོངས་ཚུལ་གཅིག་ཏུ་བསྡུས་ཏེ་དངོས་སུ་ལག་ལེན་གནང་བཞིན་ཡོད་པའི་གནས་ཚུལ་ཐོན་འདུག་བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་བཏང་བ་ལྟར་ན། རིང་མིན་སྤྱི་ཟླ་2་པ་གི་ཟླ་དཀྱིལ་ཙམ་དུ་བོད་ཀྱི་ལོ་གསར་འཁེལ་གྱི་ཡོད་ལྟར། དེང་སྐབས་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་རྫོང་ཁག་སོ་སོ་གི་སྡེ་བ་ཁག་གི་མང་ཚོགས་རྣམས་ནང་ཁུལ་ཚོགས་འདུ་ཚོགས་ཏེ་མིའི་གི་འཕྲོད་བསྟེན་ལ་གནོད་པའི་སྐོམ་ཆུ་དང་ཟས་རིགས་འདྲ་མིན་ཆད་པ་ཆེད་དང་ཡང་ན་སྡེ་ཁག་གི་སྒྲིག་གཤོམ་ཆེད་ཉོ་མི་ཆོག་པ་དང་། གལ་ཏེ་ཐག་གཅོད་དེ་དང་འགལ་ཚེ་དཔལ་འབྱོར་གྱི་ཉེས་ཆད་ལྗིད་པོ་བཅད་རྒྱུ་ཡིན་པ་གྲོས་ཐག་བཅད་ཡོད་འདུག་པ་དང་། དེ་ལྟར་གནང་དགོས་དོན་གཙོ་བོ་ནི་མང་ཚོགས་ཀྱི་འཕྲོད་བསྟེན་དང་དེ་བཞིན་མང་ཚོགས་ཀྱིས་སྐུ་ལས་བསྐྱོན་པའི་དངུལ་འཕྲོ་བརླག་མི་འགྲོ་བའི་ཆེད་དུ་ཡིན་པ་བརྗོད་འདུག་ཉེ་བའི་གི་ལོ་ཤས་ནང་ལོ་གསར་སྐབས་དང་བསྟུན་བོད་ས་ཕྱོགས་གང་ས་ལ་གནས་པའི་རྒྱ་རིགས་ཚོང་པ་གཙོས་བྱས་པའི་ཚོང་ཙག་ཙིག་རྒྱག་མཁན་ཚོས་མིའི་གི་འཕྲོད་བསྟེན་ལ་གནོད་མེད་ཀྱི་གནས་སྟངས་གསལ་ཁ་མེད་པའི་མངར་མོ་གི་རིགས་སོགས་ཚོང་འབྲེལ་བྱེད་བཞིན་པ་ལ་མང་ཚོགས་ཀྱིས་དེ་དག་གང་བྱུང་ཉོ་བཞིན་ཡོད་པར་བརྟེན། དེང་སྐབས་ཤེས་ཡོན་ཅན་གྱི་མི་སྣ་མང་པོ་ལོ་གསར་སྐབས་སུ་བོད་མི་རིགས་ཀྱི་སྲོལ་རྒྱུན་ཟས་རིགས་ཤ་མར་ཐུད་གསུམ་དང་གྲོ་མ་འབྲས་སིལ་སོགས་མགྲོན་ཇ་གནང་བ་དང་། ལོ་གསར་ཉིན་མགྲོན་པ་སྣེ་ལེན་གནང་རྒྱུ་གི་ཆེད་དུ་སོ་སོ་གི་ས་གནས་ཀྱི་ཐོན་ཁུངས་རང་གི་དངོས་རིགས་བེད་སྤྱོད་གཏོང་གནང་དགོས་པའི་སློབ་གསོ་སྤེལ་དང་སྤེལ་མུས་ཡིན་པ་རེད་འདུག་གཞན་གོང་ཞུས་དམངས་ཚོགས་ཀྱི་ཚོགས་འདུ་དེ་དག་གི་སྐབས་ཡང་དམངས་ཚོགས་ནང་ཁུལ་དམིགས་བསལ་ལོ་གསར་དང་ཚེས་བཟང་དུས་བཟང་སྐབས་སུ་སེམས་ཅན་གྱི་ཤ་འོ་གི་རིགས་ལོངས་སྤྱོད་ཉུང་ཙམ་གནང་རྒྱུ་གི་འབོད་སྐུལ་ཡང་གནང་ཡོད་པ་རེད་འདུག་ལྡི་ལི་བོད་ཁྱིམ་སྡེ་ཁང་དུ་བོད་ཀྱི་ཉི་མ་སྲུང་བརྩི་ཞུ་བ་དང་སྟབས་བསྟུན་གོང་ས་མཆོག་གི་དཔེ་དེབ་འགྲེམས་སྤེལ་གནང་བའི་སྐོར་སངས་རྒྱས་རྒྱལ་མཚན་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། སྤྱི་ཟླ་དང་པོའི་ཚེས་28ཉིན་རྒྱ་གར་རྒྱལ་ས་ལྡི་ལི་ལ་རྟེན་གཞིར་བྱས་པའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ལྡི་ལིའི་མཐོ་སློབ་ཁག་ལ་འགྲིམ་བཞིན་པའི་བོད་རིགས་སློབ་མ་རྣམས་ཀྱིས་ང་བོད་ཡིན་ཞེས་པ་ཁ་བྱང་དུ་བཀོད་པའི་བོད་ཀྱི་ཉིན་མོ་སྲུང་བརྩི་ཞེས་པའི་དུས་སྟོན་གཟབ་རྒྱས་ཤིག་ཚོགས་ཏེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཔེ་དེབ་འགྲེམས་སྟོན་དང་། བོད་ཀྱི་རིག་གཞུང་མཚོན་པའི་གཞས་སྣ་འཁྲབ་སྟོན། བོད་ཀྱི་ལོ་རྒྱུས་བཤད་ཁྲིད་ཀྱི་པར་རིས་གསལ་བཤད་དང་། བོད་ཀྱི་སྲོལ་རྒྱུན་གྱི་མཆོག་ཏུ་གྱུར་བའི་ཟས་རིགས་སྣ་མང་སྐོར་འགྲེམས་དང་ཚོང་སྒྱུར་བྱེད་པ་ལ་སོགས་པའི་ལས་རིམ་སྣ་མང་དང་འབྲེལ་ཏེ། ལྡི་ལིའི་མཐོ་སློབ་ཀྱི་རྒྱ་གར་བའི་སློབ་ཕྲུག་ཁག་ཅིག་ལ་བོད་དོན་སྐོར་གྱི་གོ་རྟོགས་སྤེལ་ཐབས་གནང་ཡོད་པ་རེད། དེ་ཡང་ལྡི་ལིའི་མཐོ་སློབ་ཁག་གི་བོད་རིགས་སློབ་མ་རྣམས་ཀྱིས་ལྡི་ལིའི་ནང་དུ་བོད་དོན་དང་འབྲེལ་བའི་དུས་སྟོན་འདི་འདྲ་ཞིག་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གྱི་ཐད་ལ། བོད་རིགས་སློབ་མའི་མཐུན་ཚོགས་ཀྱི་ཚོགས་གཞོན་ཚེ་རིང་ཆོས་སྐྱིད་ལགས་ཀྱིས་གསར་འགོད་པར་བརྗོད་དོན། བོད་པ་ཕྲུ་གུ་མང་པོ་ཅིག་རྒྱ་གར་མཐོ་སློབ་ནང་ལ་ད་འགྲིམ་དང་འགྲིམ་བཞིན་པ་རེད། དེ་ཡིན་ནའི་ཕྲུ་གུ་མང་པོ་ཅིག་ད་སོ་སོ་གྲོགས་པོ་གྲོགས་མོ་བོད་པ་རང་སྒང་ལ་གཞི་བཞག་ནས་བསྡད་ཀྱི་ཡོད་དུས། ཨ་ནི་ཨ་མ་ལགས་ཀྱིས་ད་རྒྱ་གར་ཕྲུ་གུ་དང་མཉམ་དུ་མཐུན་སྒྲིལ་བྱེད་དགོས་འདུག་མ་འོངས་པ་རྒྱ་གར་གྱི་དཔོན་པོ་འདི་དེང་སང་ང་ཚོ་མཉམ་འཛིན་གྲྭ་གཅིག་ལ་བསྡད་ནས་སློབ་སྦྱོང་བྱེད་མཁན་དེ་ཚོ་རེད། ཨ་ནི་དེ་འདྲ་སོང་ཙང་འདི་ཚོ་ཡིན་ནའི་བོད་དོན་དང་རྒྱ་གར་ཕྲུ་གུ་མཉམ་གྲོགས་པོ་གྲོགས་མོ་སྒྲིག་ཡས་འདི་ཡང་ཨ་ནི་ད་བོད་དོན་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་གསུངས་ནས་ཨ་ནི། དེ་བཞིན་དུ་ལྡི་ལིའི་བོད་ཁྱིམ་སྡོད་ཁང་དུ་ཡོད་པའི་བོད་རིགས་སློབ་མ་མང་པོ་ཞིག་གིས་ལྡི་ལིའི་མཐོ་སློབ་ཁག་གི་ནང་དུ་རྒྱ་གར་བ་དང་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་དང་མཉམ་དུ་སློབ་ཚན་འདྲ་མིན་ལ་མཉམ་ཞུགས་ཀྱིས་སློབ་གཉེར་གནང་གི་ཡོད་པ་དང་། རྒྱ་གར་བའི་སློབ་ཕྲུག་དེ་དག་མ་འོངས་པར་སྲིད་དོན་གྱི་དཔོན་པོ་དག་ལ་ཆགས་ཀྱི་ཡོད་པས། བོད་ཀྱི་དུས་སྟོན་འདི་འདྲ་ཞིག་སྲུང་བརྩི་ཞུ་བ་དང་འབྲེལ་ཏེ། རང་གི་སློབ་གྲོགས་རྒྱ་གར་བ་དང་ཕྱི་རྒྱལ་གྱི་སློབ་ཕྲུག་རྣམས་ཚུར་སྐུ་མགྲོན་དུ་གདན་འདྲེན་ཞུས་ཏེ། བྱེད་ཐབས་སྣ་མང་གི་བརྒྱུད་ལམ་ལ་བརྟེན་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་། བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཆོས་དང་རིག་གཞུང་ལ་སོགས་པའི་བོད་དོན་དང་འབྲེལ་བའི་གནས་ཚུལ་རྣམས་ངོ་སྤྲོད་གནང་སྟེ། བོད་དོན་གོ་རྟོགས་ཡོང་བའི་ཆེད་དུ་དུས་སྟོན་འདི་སྤེལ་བ་ཡིན་ཞེས་བརྗོད་བྱུང་། ལྡི་ལིའི་མཐོ་སློབ་ནས་ཡིན་པའི་རྒྱ་གར་བའི་སློབ་མ་ཞིག་གིས་བརྗོད་རྒྱུར། The moment I entered the place, it was so full of happiness and acceptance that, you know, I don't even know this language, but the people are singing and I'm enjoying and I'm happy, and I think this is ང་རང་གི་གྲོགས་མོ་ཞིག་གིས་སྐད་བཏང་བ་ལྟར། དེ་རིང་ང་འདིར་སླེབས་སྐབས་ཧ་ཅང་གི་སྐྱིད་སྣང་དང་དམིགས་བསལ་བ་ཞིག་མཐོང་བྱུང་། མ་གཞི་ངས་བོད་སྐད་ཤེས་ཀྱི་མེད་ནའང་མི་ཚང་མས་གླུ་གཞས་སྣ་ཚོགས་གཏོང་གི་ཡོད་པས་དགའ་སྣང་གི་ཚོར་བ་ཞིག་སྐྱེས་བྱུང་། འོན་ཀྱང་བོད་ཀྱི་རིག་གཞུང་གི་སྐོར་ལ་ཤེས་རྟོགས་མེད་པའི་མི་མང་ལ་ཐེངས་འདིའི་དུས་སྟོན་འདི་བརྒྱུད་ནས་དེའི་གོ་དོན་ཤེས་རྟོགས་བྱེད་དུ་འཇུག་རྒྱུ་དེ་དེ་རིང་གི་དུས་སྟོན་འདིའི་དམིགས་ཡུལ་ཡིན་པ་རེད། ངས་བསམ་ན་མི་ཚང་མ་འདི་ལ་ཧ་ཅང་གི་དགའ་སྣང་དང་འཐུས་ཤོར་ཅིག་ཡོང་གི་རེད་བསམ་གྱི་ཡོད་ཅེས་བརྗོད་བྱུང་། ཐེངས་འདིའི་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ང་བོད་ཡིན་ཞེས་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་བའི་དུས་དྲན་གཟབ་རྒྱས་ཤིག་ཚོགས་ཏེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དཔེ་དེབ་འགྲེམས་སྤེལ་དང་། བོད་ཀྱི་རིག་གཞུང་མཚོན་པའི་གཞས་སྣ་འཁྲབ་སྟོན་དང་། བོད་ཀྱི་ལོ་རྒྱུས་ཕྱིར་དྲན་གྱི་པར་རིས་གསལ་བཤད་དང་། བོད་ཀྱི་སྲོལ་རྒྱུན་གྱི་ཁྱད་དུ་འཕགས་པའི་ཟས་རིགས་སྐོར་འགྲེམས་ལ་སོགས་པའི་ལས་འགུལ་སྣ་མང་ཞིག་སྤེལ་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གསར་པ་སྦིར་ཁུལ་དུ་འཚམས་གཟིགས་ཐེངས་དང་པོ་ཕེབས་སྐབས་ས་གནས་བོད་མི་ཚོ་གིས་དགའ་བསུ་གཟབ་རྒྱས་ཞུས་གནང་འདུག་སྦིར་བོད་ཚོགས་དང་སྡེ་དགེ་ནང་ཆེན་ཅིན་ད་ར་བཅས་ཀྱི་ས་གནས་འགོ་འཛིན་ནས་གནས་ཚུལ་བཏང་བ་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ཡིན་ན། ཟླ་འདི་གི་ཚེས་28ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་ཇ་ཡ་རམ་ཏིང་ཀར་མཆོག་སྦིར་ཁུལ་གྱི་རྒྱ་གར་སློབ་གྲྭ་ཞིག་ཏུ་འཚམས་གཟིགས་ཐེངས་དང་པོ་ཕེབས་པ་དང་བསྟུན། སྦིར་གཞིས་ཁག་གི་ས་གནས་འགོ་འཛིན་རྣམ་པས་སྤྱི་ཁྱབ་བློན་ཆེན་མཆོག་ལ་ཆེ་མཐོང་དང་གུས་ཞབས་ཚོར་མཚོན་པ་ལས་ཞེས་པའི་དགའ་བསུ་གི་འབོད་ཚིག་འཁོད་པའི་འཕྲེད་དར། གཞིས་ཆགས་ཉེ་འགྲམ་སྐྱོང་མཁན་ཞེས་པའི་སུམ་མདོ་རྒྱབ་སྐོར་ལ་འགྲན་རྩོད་ཀྱིས་གཞིས་ཁག་གསུམ་གྱི་མི་མང་བང་བསྒྲིགས་ཏེ་ལག་ཏུ་དཀར་གཙང་མཇལ་དར་དང་བཅས་འཚམས་འདྲི་གི་དགའ་བསུ་ཞུས་ཡོད་འདུག་སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་གིས་གཙོས་བཟའ་བཅའ་གི་བློན་ཆེན་དང་འཕྲོད་བསྟེན་བློན་ཆེན་བཅས་སོགས་ཀྱིས་དུས་ཡུན་ཕྲན་བུ་ཞིག་གི་ནང་ས་གནས་མང་པོ་ཞིག་ནང་ཕེབས་དགོས་ཡོད་ནའང་། ཁོང་རྣམས་ཕེབས་བསུ་བཅར་བ་རྣམས་ལ་ཆེ་མཐོང་ཆེན་པོ་གི་ཐོག་ནས་མི་མང་རེ་རེ་གི་ལག་ནས་མཇལ་དར་བཞེས་གནང་བ་དང་། ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པས་སྦིར་ཁུལ་གནས་སྡོད་བོད་མི་རྣམས་ལ་གཟིགས་ཚུལ་ལེགས་པོ་བྱུང་ཡོད་པ་བཀོད་འདུག་བོད་མི་གི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་སྨན་པ་དང་འཕྲོད་ལས་པ་ཁག་ཅིག་ལ་སྤྱི་ཚོགས་འཕྲོད་བསྟེན་སྐོར་ ཟབ་སྦྱོང་མི་འདྲ་ཁག་གཉིས་གནང་ཡོད་པའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྣེ་ལེན་ཁང་གསར་པའི་ནང་དུ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གོ་སྒྲིག་གནང་སྟེ། མཉམ་འདུས་ལྟ་རྟོག་དང་གོ་རྟོགས་ཐུབ་པའི་སྤྱི་ཚོགས་ཀྱི་འཕྲོད་བསྟེན་ཁྱབ་ཚད་ཐོག་ཟབ་སྦྱོང་གི་བརྗོད་གཞིའི་སྟེང་། སྤྱི་ཚེས་29་ནས་30་གི་བར། སྤྱི་ཚོགས་སུ་འཕྲོད་བསྟེན་སློབ་གསོ་དང་ལས་གཞི་སྤེལ་སྟངས། འཕྲོད་བསྟེན་གྲངས་ཐོ་ཁག་དེང་རབས་དང་མཐུན་པར་འཕྲུལ་ཆས་སུ་འཇུག་ཐབས་བཅས་ལ། འཕྲོད་ལས་པ་དང་སྨན་ཞབས་པ། སྨན་ཁང་འགན་འཛིན་དང་སྨན་པ་སོགས་སྡེ་ཚན་གཉིས་ལ་ཁག་བགོས་ཀྱིས་ཟབ་སྦྱོང་གནང་བཞིན་པ་ལས། སྡེ་ཚན་དང་པོར་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་ཆེ་ཁག་བཞི་དང་། བདེ་སྐྱིད་གླིང་དང་ཨོ་རི་ས་སོགས་ནས་སྨན་ཁང་འགན་འཛིན་དང་སྨན་པ་11་ཕེབས་ཡོད་པར། འཕྲོད་བསྟེན་ལས་གཞི་ཚགས་ཚུད་ལག་བསྟར་གྱི་སྐོར་ཟབ་སྦྱོང་གནང་གི་ཡོད་འདུག། སྤྱིར་བཏང་གི་ནད་པ་ཡིན་ན་རེད། སྤྱི་ཚོགས་འཕྲོད་བསྟེན་ཡིན་ན་རེད། དེ་ནི་ནད་པ་སོ་སོའི་སྨན་ཁང་ལ་སྒུག་མ་བསྡད་པ་བྱས་རེད་བ། དེའི་སྒང་ལ་སྣོན་པས་ནི་མར་སྤྱི་ཚོགས་ནང་ལ་ཕྱིན་བྱས་ནི་འཕྲོད་བསྟེན་སློབ་གསོ་ཡིན་ན་རེད། འཕྲོད་བསྟེན་གྱི་ལས་གཞི་ཡིན་ན་རེད། ང་ཚོའི་སྨན་ཁང་ག་ས་འཕྲོད་བསྟེན་ལྷན་ཁང་གི་ལས་གཞི་མང་པོ་ཅིག་ཡོད་རེད་བ། མ་དང་བྱིས་པ། ཊི་བི། ཨ་ནི་འཕྲོད་བསྟེན་གྲངས་ཐོ་འདི་ཚོ་འདི་ཚང་མ་ལ་ནི་མར་མགོ་སྐོར་ལ་མར་ཕྱིན་བྱས་ལས་གཞི་དེ་མར་ངོ་སྤྲོད་ཞུ་ཡ་དང་ནི་ལས་གཞི་བྱས་བྱས་རེད་བ། གཞན་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གོ་སྒྲིག་གནང་སྟེ་འདི་ག་བཞུགས་སྒར་སྣེ་ལེན་ཁང་གི་ས་གནས་སུ། རྒྱ་གར་དབུས་རྒྱུད་དང་བྱང་རྒྱུད་ཀྱི་འཕྲོད་ལས་པ་རྣམས་ལ་མཉེན་ཆས་གསར་པ་ཟིག་གསར་བཟོ་གནང་སྟེ་དེའི་ནང་འཕྲོད་བསྟེན་གྲངས་ཐོ་ནང་འཇུག་བྱེད་སྟངས་ཀྱི་སྐོར་ཡང་ཟབ་སྦྱོང་ཟིག་གནང་གོ་གི། ང་ཚོ་དེ་ལ་ད་ས་གནས་ཁྱོན་བསྡོམས་11་ནས་ང་ཚོ་སྨན་ཞབས་པ་དང་འཕྲོད་ལས་པ་དེ་ད་ལྟ་ཟབ་སྦྱོང་ནང་ལ་ཕེབས་ཡོད་ར། ཨ་ནི་ཟབ་སྦྱོང་དེ་གཙོ་བོ་དེ་ང་ཚོ་ག་རེ་ཐོག་ལ་རེད་ལབ་ན། ང་ཚོ་འཕྲོད་བསྟེན་གྲངས་ཐོ་ལས་གཞི་ཡོད་ར་ལ། ང་ཚོ་སྨན་ཁང་དང་ས་གནས་ཁག་གི་འཕྲོད་བསྟེན་གྲངས་ཐོ་ལེན་འདི་ད་ལྟ་བར་དུ་ང་ཚོ་གི་ཤོག་བུ་སྒང་ལ་རྐྱང་རྐྱང་ལེན་བསྡད་ཡོད་ར། ས་གནས་ཆུང་བ་དེ་ལ་སླེབས་རྒྱུ་ཕལ་ཆེར་ས་གནས་ཆུང་བ་ནས་རྐྱང་རྐྱང་ཡིན། ཨ་ནི་ད་ང་ཚོ་གི་ད་ལྟའི་ཆ་ནས་ང་ཚོ་ག་རེ་བྱེད་དགོས་ལབ་ན། ང་ཚོ་གི་མཉེན་ཆས་གསར་པ་ཅིག་ང་ཚོ་བཟོས་ཡོད་རེད། འདི་དེ་ང་ཚོ་གི་ད་ཊེབ་ལེཊ་ནང་ལོགས་ལ་ར། ད་གློག་ཆས་བརྒྱུད་ནས་ཊེབ་ལེཊ་ནང་ལོགས་ལ་ད་ང་ཚོ་གི་ཐོ་བསྡུ་ཡས་ཀྱི་ད་རིང་གི་ཟབ་སྦྱོང་དེ་དེ་ཡིན། བཞུགས་སྒར་སྣེ་ལེན་ཁང་གི་ས་གནས་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཨ་རིའི་ཁ་ལི་ཧྥོར་ནི་ཡ་སྦར་ཁི་ལི་གྲོང་ཁྱེར་ནང་ང་བོད་ལ་དགའ་ཞེས་པའི་རོལ་དབྱངས་འདུ་འཛོམས་ཤིག་གནང་བའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཁ་ལི་ཧྥོར་ནི་ཡ་ནང་དུ་རྟེན་གཞི་བྱས་པའི་སློབ་ཕྲུག་གི་བོད་རང་བཙན་ཚོགས་པའི་ཨ་རིའི་ནུབ་རྒྱུད་ཚན་པའི་ངོས་ནས་གོ་སྒྲིག་གནང་སྟེ། སྦར་ཁི་ལི་གྲོང་ཁྱེར་ནང་དུ་རེས་གཟའ་སྤེན་པ་ཕྱི་ཟླ་དང་པོའི་ཚེས་27་ཉིན་གྱི་ཕྱི་དྲོ། ཨ་རིའི་མི་ནི་སོ་ཊ་ནས་བོད་པའི་གཞས་པ་གྲགས་ཅན་ཕུར་བུ་ཁྲི་རྣམ་རྒྱལ་ལགས་ཆེད་མངགས་གདན་ཞུ་གནང་ནས། ང་བོད་ལ་དགའ་ཞེས་པའི་རོལ་དབྱངས་ཀྱི་འདུ་ཚོགས་ཤིག་གནང་བ་དང། སྐབས་དེར་ས་གནས་བོད་མི་རྒན་བྱིས་དར་གསུམ་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་ཡོད་པ་མ་ཟད། སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་སྒྲོལ་མ་ལགས་དང་རྒྱུན་ལས་བློ་བཟང་རྡོ་རྗེ་ལགས་ཀྱིས་གསུངས་དོན་ལྟར་བྱས་ན། རོལ་དབྱངས་འདུ་འཛོམས་དེའི་བརྒྱུད་ནས་དཔལ་འབྱོར་འདུ་འགོད་བྱུང་བ་རྣམས་ཚོགས་པའི་ལོ་འཁོར་མོའི་ཆབ་སྲིད་ཀྱི་ལས་འགུལ་སྤེལ་རྒྱུའི་ཐོག་ལ་དམིགས་གནང་གི་ཡོད་སྐོར་འགྲེལ་བརྗོད་འདི་འདྲ་གནང་སོང་། ཆེན་པོ་ཞིག་ཡོད། ཨ་ནི་ད་དེ་རིང་གི་དངུལ་ཞལ་འདེབས་ག་ཚད་འདུག་བ་དེ་ད་ང་ཚོ་ལོ་གང་ཚ་གི་འདང་གི་ཡོད་རེད། ད་སྐྱོན་བརྗོད་ཡིན་ནའི་རེད། མ་མའི་ཕྲུ་གུ་ཡིན་ནའི་རེད། ལོ་བི་ཌེ་ཡིན་ནའི་རེད། ད་ང་ཚོ་དེ་དངུལ་དེ་ཚང་མ་ང་ཚོ་བེད་སྤྱོད་ཡག་པོ་བཏང་གི་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་སྒྱུ་རྩལ་ལ་བརྟེན་ནས་ཡུན་རིང་རྒྱུན་གནས་ཐུབ་པའི་ཕུར་བུ་ཁྲི་རྣམ་རྒྱལ་ལགས་ཀྱིས་དགོང་ཚོགས་འདི་འདྲའི་ནང་དུ་ཕེབས་བཅར་གནང་དགོས་པའི་དགོས་པ་རྒྱུ་མཚན་འགྲེལ་བརྗོད་གནང་བའི་སྐབས་སུ། གཙོ་བོ་གཅིག་ནི་བོད་པའི་གཞོན་སྐྱེས་ནང་ལ་སྐད་ཡིག་དང་རིག་གཞུང་དར་སྤེལ་གཏོང་རྒྱུར་དམིགས་གནང་གི་ཡོད་སྐོར་འགྲེལ་བརྗོད་འདི་འདྲ་གནང་སོང་། ད་ཅིག་གི་མདོར་བསྡུས་ནས་ཁོ་བཤད་པར་བྱས་ན། དེ་ཚོའི་ནང་ལོགས་ལ་ཡ་འཛུལ་ཞུགས་བྱེད་ཡ་དེ་རྐང་དེ་ང་རང་ཐོག་ནས་བཤད་པར་བྱས་ན། རྐང་དེ་ཅིག་བོད་གཞས་སྤེལ་ཡ་ཅིག་དང་། བོད་སྐད་ཀྱི་གཞས་ཀྱི་བརྒྱུད་ལམ་ནས་ཅིག་བོད་སྐད་རྒྱབ་ཡ་ཅིག་དང་། བོད་ཡིག་སྦྱང་ཡ་ཅིག་དང་། ཕྲུ་གུ་ཚོ་ལ་ཡ་སློབ་སྟོན་སྟོན་ཡ་བཟོ་འདྲ་ཅིག་གི་གོ་སྐབས་ཆེན་པོ་ཞིག་མཐོང་གི་འདུག་ངེད་ཀྱིས་འགྲོ་དེ་དེར་བ་ངས་ཡར་མར་འགྲོ་གཞས་བཏང་ཡ་དེ། ད་ཅིག་སྤྱི་བཏང་ནང་དེ་ནས་གཞས་བཏང་ཡ་དང་ཅིག་གི་འཁོར་ཐག་ནང་ལོགས་བཏང་ཡ་དང་དེ་ཚོ་ཁོ་ལམ་ཁ་གཅིག་བྱས། ད་ཡང་ཁོ་དཀའ་ལས་བརྒྱབ་ནས་ས་ཆ་འདྲ་མི་འདྲ་འགྲོ་ནས་ཡ་མི་མང་ཚོ་མཉམ་དུ་མར་བསྡད་ནས་གཞས་བཏང་ཡ་རེད། སློབ་ཕྲུག་ས་ཆ་ས་གནས་སོ་སོ་ས་གནས་ཀྱི་སློབ་ཕྲུག་ཚོ་མཉམ་དུ་མར་བསྡད་ནས་སྐད་ཆ་བཤད་ཡ་དང་གཞས་བཏང་ཡ་གི་གོ་སྐབས་དེ་ཡང་ཁོ་བོད་གཞས་སྤེལ་ཡ་དང་བོད་སྐད་རྒྱབ་ཡ་དང་དེ་འདྲ་མང་པོ་ཅིག་ལ་ཡ་ཕན་ཐོགས་འདུག་བསམ་གྱི་འདུག་དེ་བྱས་ནས་ངས་ད་རིང་དེ་ལ་འཛུལ་ཞུགས་བྱས་པ་ཡིན། སྐབས་དེར་བོད་པའི་སྒྱུ་རྩལ་བ་ར་བིན་ལགས་ཀྱིས་དེ་འདྲའི་ལས་འགུལ་ཞིག་གི་ནང་དུ་མི་རིགས་ཕན་ཚུན་དབར་ལ་མཐུན་སྒྲིལ་གྱི་ཆེད་འཛུལ་ཞུགས་ཐུབ་པ་དེར་དགའ་ཚོར་བྱུང་བའི་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། So many similarities and so many differences. So, you know, and I think we do a good job of being very supportive of the differences and embracing the similarities. ཨ་རིའི་ནུབ་རྒྱུད་ཚན་པའི་སློབ་ཕྲུག་གི་བོད་རང་བཙན་ཚོགས་པ་འདི་བཞིན་ཚོགས་མི་མང་ཉུང་ལ་ལྟོས་མེད་ལོ་འཁོར་མོའི་རིང་ལ་ལས་འགུལ་རིམ་པར་སྤེལ་གྱི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་རིའི་ནུབ་རྒྱུད་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་རྒྱ་གར་སྤུན་ཀྱག་གི་སློབ་ཕྲུག་གུ་རུ་ཅཱ་ནེ་སན་རང་གི་གུང་སེང་དང་སྟབས་བསྟུན་ནས་མོན་གྷོ་སྡེ་དགེ་གླིང་འབྲས་སྤུངས་བློ་བཟང་གླིང་གྲྭ་ཚང་དུ་བོད་ཀྱི་ནང་དོན་རིག་པ་དང་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་ཀྱིན་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ད་རེས་མེ་ལོང་གི་ལེ་ཚན་འདིའི་ནང་རྒྱ་གར་པན་ཇབ་སློབ་ཕྲུག་གུ་རུ་ཤ་རན་དིབ་སིང་ཞེས་པ་ཞིག་གིས་རང་གི་སློབ་གྲྭའི་གུང་སེང་དང་སྟབས་བསྟུན་གནང་བྱས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ནང་དུ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་རིགས་ལམ་དང་། བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་བཞིན་པའི་སྐོར་གྱི་གནས་ཚུལ་ཞིག་སྤྱན་འབུལ་ཞུ་ཡས་ཡིན། མཚན་ཉིད་པ་དང་། མཚན་ཞུགས་པ་ཆོས་ཅན། མེའི་མཚན་ཉིད་དེ། ཁྱོད་གཉིས་སུ་འཛིན་གྱི་འབྲེལ། ས་ཆུ་ཞིག་པ་དང་མེ་གཉིས་ཚ་འཛིན་གྱི་འབྲེལ་བ་གྲུབ་པ་གང་ཞིག་ཚ་འཛིན་ཁོ་བའི་ཉེ་བའི་ཕྱིར། ས་ཆུ་ཞིག་པ་དང་མེ་གཉིས་ཚ་འཛིན་གྱི་འབྲེལ་བ་གྲུབ་པ་གང་ཞིག་ཚ་ཚ་སྐྱེས་པ་ག་གེ་ཡིན། ཁྱོད་མེའི་མཚན་ཉིད་པས་ཁྱབ་ཐལ། ཡོད། ཡ། ས་ཆུ་ཞིག་པ་ཡིན་ན་མེ་ཡིན་པས་ཁྱབ་ཐལ། ས་ཆུ་ཞིག་པ་ཡིན་ན་མེ་ཡིན་པས་ཁྱབ་རེད། དེ་ཡང་གུ་རུ་ཤ་རན་དིབ་སིང་ནས་རྒྱ་གར་བྱང་ཕྱོགས་ལ་དྭགས་མི་མང་སློབ་གྲྭའི་ནང་འཛིན་རིམ་དགུ་པའི་ནང་སློབ་སྦྱོང་བྱེད་བཞིན་ཅིང་། ཁོང་དེ་སྔོན་འཛིན་གྲྭ་དྲུག་པའི་ཡིན་པའི་སྐབས་སུ་གོང་ས་མཆོག་གི་གསུང་རྩོམ་ཞིག་མཇལ་བ་དེའི་ནང་། ནང་པའི་ཆོས་དང་ནང་པའི་ལྟ་གྲུབ། ནང་པའི་ཚན་རིག་བཅས་སྡེ་ཚན་གསུམ་དུ་དབྱེ་བ་ཕྱེ་གནང་མཛད་ཡོད་པ་ལས་ཁོང་ལ་ནང་པའི་ལྟ་གྲུབ་དང་། ནང་པའི་ཚན་རིག་གཉིས་སྦྱང་འདོད་ཆེན་པོ་བྱུང་ཡོད་ཀྱང་། དེ་གཉིས་ཡག་པོ་ཤེས་པ་ལ་བོད་ཡིག་ཡག་པོ་ཤེས་དགོས་ཀྱི་འདུག་བསམ་ནས་བོད་ཡིག་སྦྱང་འགོ་ཚུགས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་བྱུང་། ང་འཛིན་གྲྭ་དྲུག་པ་སླེབས་སྐབས་སུ། གོང་ས་མཆོག་གི་གསུང་རྩོམ་ཞིག་གི་ནང་དུ། དེ་ནས་ནང་པའི་ཆོས། ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་བཅས་སྡེ་ཚན་གསུམ་དབྱེ་ཡོད་པ་མཇལ་ནས། དེ་ང་ལ་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་སྦྱང་འདོད་སླེབས་སོང་། ད་དེ་གཉིས་ཡག་པོ་ཤེས་ཡ་ལ། བོད་ཡིག་ཡག་པོ་ཤེས་དགོས་འདུག་བསམ་ནས། དེ་བོད་ཡིག་ལ་སྦྱང་འདོད་བྱས་པ་ཡིན། ལ་དྭགས་མི་མང་སློབ་གྲྭའི་ནང་ཁ་ཆེ་དང་ཡེ་ཤུ་ཧིན་དུ་དང་ནང་པ། སིག་བཅས་ཆོས་ལུགས་འདྲ་མིན་གྱི་སློབ་ཕྲུག་1000་བརྒལ་བ་ཞིག་སློབ་སྦྱོང་བྱེད་བཞིན་ཡོད་ཅིང་། སློབ་གྲྭ་དེའི་ནང་རིགས་ལམ་སློབ་ཁྲིད་བྱེད་འགོ་བཙུགས་ཏེ་ཟླ་བ་བདུན་བརྒྱད་ཙམ་ཞིག་ལས་ཕྱིན་མེད་ཀྱང་། ཐོག་མར་རིགས་ལམ་སློབ་ཁྲིད་བྱེད་པའི་སྐབས་སུ་དགེ་ལས་སློབ་ཕྲུག་རྣམས་ལ་རིགས་ལམ་དེ་ཉིད་བོད་ཡིག་སློབ་ཚན་ཞིག་ཡིན་པ་བསམ་ཡོད་ཀྱང་རྗེས་སུ་རིམ་པས་རིགས་ལམ་དེ་ཉིད་བདེན་པ་དང་དངོས་ཡོད་གནས་ཚུལ་ཤེས་རྒྱུ་ཙམ་མ་ཟད་རིགས་ལམ་གྱི་བརྒྱུད་དེ། སློབ་ཚན་གཞན་ཁག་ཤེས་ཐབས་བྱ་རྒྱུའི་སློབ་ཚན་ཡག་པོ་ཞིག་ཡིན་པ་ཤེས་རྟོགས་བྱུང་བའི་རྗེས་སུ། གུ་རུ་ཤ་རན་དིབ་སིང་ལྟ་བུ་ལ་རིགས་ལམ་སྦྱང་རྒྱུའི་སྤྲོ་སྣང་ཤུགས་ཆེ་སླེབས་ཡོད་པ་རེད་འདུག། རིགས་ལམ་དེ་བོད་ཡིག་གི་སློབ་ཚན་ཞིག་མ་ཡིན་པ། བདེན་པའི་གནས་ཚུལ་ཡང་ན་དངོས་ཡོད་གནས་ཚུལ་དང་། སློབ་ཚན་ཚང་མ་ཧ་གོ་ཡ་གི་ཐབས་ལམ་དང་ལྡན་པའི་སློབ་ཚན་ཡག་པོ་ཞིག་རེད་འདུག། དེའི་རྗེས་སུ་རིགས་ལམ་སྦྱང་འདོད་ཤུགས་ཆེ་བ་སླེབས་སོང་། གུ་རུ་ཤ་རན་དིབ་སིང་དང་ཁོང་གི་གྲོགས་པོ་ལ་དྭགས་པའི་སློབ་ཕྲུག་གཉིས་ལ་སློབ་གྲྭའི་གུང་སེང་དང་སྟབས་བསྟུན་གནང་བྱས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ནང་དུ་ཟླ་བ་གཅིག་མ་ཟིན་ཙམ་གྱི་རིང་བྱ་སྒོ་སྣ་མང་གི་ནང་མཉམ་ཞུགས་བྱས་པ་དེ་སློབ་སྦྱོང་བྱ་རྒྱུའི་ཁོར་ཡུག་བཟང་པོ་ཞིག་གི་ནང་ཡོད་དུས་ཕན་ཐོགས་ཆེན་པོ་བྱུང་བཞིན་པ་རེད་འདུག། འདི་བ་དེ་ནས་གྲྭ་པ་ཀུན་མཉམ་དུ་དེ་ནས་བློ་འཛིན་བཅོ་ཅེས། དེ་ནས་དཔེ་ཁྲིད་ལ་ཆ་ཅེས། དེ་ནས་འདི་བ་དེ་ནས་ཚང་མ་མཉམ་དུ་རྟགས་གསལ་བཏང་ཅེས་དང་། དེ་ནས་སློབ་སྦྱོང་བཅོ་ཅེས་ཁོར་ཡུག་མ་སྐྱིད་པོ་ཞིག་རག། གུ་རུ་ཤ་རན་དིབ་སིང་དང་ཁོང་གི་སློབ་གྲོགས་གཉིས་ལ་ཁོང་རྣམ་པའི་ཕ་མ་ཚོས་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་མ་ཟད། ད་དུང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དང་གྲྭ་ཚང་དེའི་དཔེ་བསྡུར་ཁང་ཚན་གཉིས་ནས་ཁོང་རྣམ་གཉིས་ལ་སྡོད་གནས་དང་ཟས་སོགས་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བཞིན་པ་རེད་འདུག། བསྡད་ས་དང་དེ་ནས་ད་ཅིག་ཞལ་ལག་དེ་ཚོ་ཡང་ན་ཆ་ཚང་གྲ་སྒྲིག་ཅིག་ད་གྲྭ་ཚང་དང་ཁང་ཚན་གཉིས་ཀྱིས་དེ་ནས་འདི་ནས་ནང་ནས་དཔེ་ཡག་པོ་ཞིག་བྱུང་སོང་། དེ་ནས་འདི་བ་ལ་དེ་ནས་ཁོ་རང་ཚོ་ཉིན་རེ་ཡི་དེ་ནས་ག་རེ་ད་ཅིག་ག་ལོ་ད་མཛད་རིམ་འདྲ་བོ་ཅིག་ག་རེ་ཡོད་ལབ་པ་ན། ད་དུས་རྒྱུན་གྲྭ་པ་དེ་ཚོ་ག་རེ་བྱེད་པ་དེ་དེ་ནས་ག་རེ་གནང་གི་ཡོད་པ་དེ་དེ་ནས་ད་རང་ཁོ་ཚོ་གཅིག་པ་གཅིག་རྐྱང་བྱས་ནས་ད་བྱེད་དེ་དགོས་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཕྲུག་ཚོར་རིགས་ལམ་ལ་སྦྱང་བརྩོན་བྱེད་དགོས་པའི་ལམ་སྟོན་གནང་བ་སྤྱི་དང་། ལྷག་པར་དུ་རིགས་ལམ་གྱི་ཐོག་ནས་སློབ་ཚན་གཞན་ཁག་སློབ་ཁྲིད་ཐབས་ལམ་བེད་སྤྱོད་བྱེད་ཐུབ་པ་ཡིན་ན། དགེ་མཚན་ཆེན་པོ་ཡོད་པའི་ལམ་སྟོན་བཀའ་སློབ་གནང་བཞིན་པ་དང་ཕྱོགས་མཚུངས། ནང་ཆོས་སློབ་སྦྱོང་བྱ་རྒྱུར་བོད་ཡིག་ཤེས་དགོས་རྒྱུ་གནད་འགག་ཆེན་པོ་ཡིན་པས། གལ་ཆེའི་ལམ་སྟོན་བཀའ་སློབ་ཕེབས་བཞིན་པ་ལྟར། མི་རིགས་འདྲ་མིན་གྱི་སྐྱེས་ཕོ་མོ་ནང་ཆོས་ལ་དོ་དབྱིངས་ཡོད་མཁན་ཚོས། ནང་ཆོས་སློབ་སྦྱོང་བྱེད་པའི་ཞོར་དུ་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་བཞིན་པ་ལྟར། ད་ལན་རྒྱ་གར་སིག་མི་རིགས་ཤིག་གིས་ནང་ཆོས་དང་འབྲེལ་བའི་རིགས་ལམ་དང་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་པ་དེ་ནི། མི་རིགས་དེས་བོད་ཀྱི་སྐད་ཡིག་ལ་སྦྱང་བརྩོན་བྱེད་མཁན་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།